Morning to everyone. From Ama Pema Lhamo to Ma Devi is doing exercise right now. Good job, Ma Devi. ཙེ་ཙེ་ཙེ། ཙེ་ཙེ་ཙེ་ཡིན་ད་སའིཌ་ཙེ་ཨ། མས་ཉེ་མས་སའིཌ་མས་ཏེ། ཨོ་ཡ། ལག་པ་ཕ་གི་ལྕགས་ལ་ཕྱིན་ཅི་ད་ལྕགས་ལ་ཕྱིན། ལག་པ་ལྕགས་ལ་ཕྱིན་ཅི་ད། ཡོད་ད་དེ་མ་དེ་ལུས་རྩལ་རྩེ་བོར་ཁྱོད་ཚོ་མ་དེ་གཟུགས་པོ་ཡག་པོ་ག་ཅི་ཡོད་ཧ་གོ་ཡ་དེ། ཨོ། Good job. རྩེ་བོར་ད་མ་དེ་ཨོ། ད་དེ་ཤེ། ཡ། རྩེ་རྩེ་མ་དེ་རྩེ། Good. ག་ལེ་ཡ་རྩེ་མ་ཝེ་ལག་པ་རྩ་ཆུ་ཡོ། མ་དེ། ལྕགས་ག་ལག་པ་བཞག་ནས་སེ་རབ་རྩེ་ད་ཁྱོད་རྩེ་གི་ཡ་དེ། འདི་ཨིན་དྲི་ལྕགས་དེ་འོ་དེ་ཆེ། འདི་ཡ་ཡིན་ཉམ་པ་རྩེ་གི་ད་མ་དེ་གི་ད་ལག་པ་ལྕགས་འཇུས་ནས། ཁྱེད་ཚོ་ལག་ཁེངས་མ་རེད་ལས་མ་དེ་གཟུགས་པོ་ཡག་པོ་ག་ཅི་ཡོད་ཧ་ཝེ་གཅིག་བྱས། གཉིས་བྱས་མགོ་ཡ་ཀྱ་མགོ། འོ་འདུག་སྐེད་པ་ཁ་ཐུག་དེ། འོ་འདུག་འོ་འདུག་དེ་ད་ཁྱེད་ཚོ་མ་དེ་ཅེ་ལེན་ཇི་བྱ་ཡིན་ཁྱེད་ཚོ་ཁ་ཟས་བཟོ་འོ་ན་མོ་ཡོད་རེད། ས་ལཌ་བཟོ་འོ་ན་མོ་ཡོད་རེད། ཁ་ལག་བཟོ་མོ་ཡོད་རེད། ལུས་རྩལ་རྩེ་དེ་གཟུགས་པོ་ཨ་ནི་ཡག་པོ་འདུག་འོ་དེ་རེད། ཨ་ནི། Good morning to everyone. ཨ་ནི་ངའི་བརྙན་ཐུང་ཁ་ཤས་ཤིག་བླུག་རྒྱུ་དེ་མི་ཚང་མ་དགའ་བོ་ཞིག་ཤག་ད་ལྟ་རང་ང་ལུས་རྩལ་རྩེ་ནས་སླེབས་ཡིན་པ། མ་དེ་ལུས་རྩལ་རྩེ་ཆོག་གི། ཨ་མ་པད་མ་ལགས་ང་ལུས་རྩལ་རྩེ་ར་སྐར་མ་5་ཙམ་མེད་ར་ཁྱོད་ཁ་རེད་མེད་ལ། ཁ་ལག་པུ་ར་གྲང་མོ་ཆགས་ལེ། ཁ་ལག་གྲང་མོ་ཆགས་སོང་ལ། པད་མ་ལགས་མ་ལགས། Why you are so angry? Huh? Chill, man. Yes. Cheers. So, family, ཞལ་ལག་ཞལ་ལག is going on. Yum, yum. Yum, yum, it is. ཨ་མ་པད་མ་ལྷ་མོ་ཟ་ཨ། ཨ་ནེ་མོ་ཨ་ནེ་འོ་མ་ངའི་ཨ་ནེ་རེད་ཕ་གི། ངའི་ཨ་སུ་སྲུ་མོ་རེད་ཚང་མ། ཞལ་ལག My lunch. Yum, yum, yum. And Madhu is, and everybody is having lunch. Wow, there's a coconut. Oh my God. Coconut ད་ད་དེ། ད་དེ་ཁྱི་ཞིག་ན་ས་རེད། Oh my God. Coconut. ང་ཚོ་ཀེམ་གི་ནང་ལོགས་རེད་ད། ཁྱི་འདྲ་ཞིག་ན་སོ། ད་དེ་ཅང་དེ་རེད། ཨ་མ་ཀོ་ཀོ་ནཊ་ཝའོ་ཡག་ག་ལ། ནི་ཁྱི་ཡོད་ཞིག་ན་སོ་གི། འདི་འདི་ཡོད་དེ་ཨིན་ཇོའི་བྱེད་འདི་ཡོད་རེད་ལ། आज भी है और कल का यूं से ཨིན་ཆི་ད། अरे था आज भी है और भी रहेगा। वाह, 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 क्या बात है, क्या बात है, क्या बात है। Pema Lhamo is having lunch now, ར་ཨ་མ། ཨ་མ་ག་རེ་ཟ་གོ་རེད། པགས་བྱས་ཤ་བྱས་ཁུ་བ་བྱས། ཨོ་སུབ། ཁུ་བ་མ་རེད་ད་སུབ། སུབ་དང་སུབ། སུབ་ཤ་དེ། པགས་ཟ་གོ་རེད་ཨ་མ་ར་ཨ་མ། ཤ་དང་པགས་སུབ་རེད་ཨ་མ། ཁ་ལག་ཡག་ཤོས། འདི་ནས་ང་ཚོ་ཁ་ལག་ག་རེ། Chicken biryani. Oh my God. ལས་ཨ་མ་དེ་མ་དེ་གི་འདིར་ད་ཤ་འདི་རའི་ཏ། Oh my gosh. སྨྱོན་པ་རོ་རེད་ལ་ར་མ། ག་རེ། སྨྱོན་པ་རོ། སྨྱོན་པ་རེད་སྨྱོན་པ། ཨོ་ད་ཟ་ཡར་ད་ལྷོད་ལྷོད་ཕྱིན་སྐྱིད་པོ་ཕྱིན་ས་ལོ་ཨ་མ། ཡོད་ཚ་བོ་འདུག་ར། ནི། གདོང་པ་བ་ལམ་ཚིག་ཚ་ཤ། ཆུ་ལོ་ཅེ་འགྲོ་ཡོད་མ་རེད་ད། ཨ་ནི་རྒྱགས་པ་ཡོད་ཆགས་འདུག་ཨོ་ཡ། རྒྱགས་པ་ཆགས་འདུག་ད་རྒྱགས་པ་ཧོན་ཆག་སུམ། ད་ངས་ཧ་གོ་ས། ཕྱི་རྒྱལ་ལ་ཨ་རི་ལ་རོ་ཨ། ལུས་རྩལ་ག་ཚོད་མོ་ག་ཚོད་རྩེ་ན་ར་དངོས་གནས་རེད་འདུག་ད། དེ་ལ་ད་འུ་ཅོ་ལུས་རྩལ་རྩེ། སེམས་པ་རེད་འདུག་ད་སེམས་པ། སེམས་པ་སྐྱིད་པོ་བྱས་དེ་ཆགས་རོ་ཨ་ནི་བད་ཁོར་རྒྱགས་པ་ཆ་རུ་ཆ་རུ་བྱེད་ཀྱི་འདུག་བྱས་རྒྱགས་པ། ཨ་ནི་རྒྱགས་པ་ཆགས་བྱུང་མ་རེད་ད། ངས་ལུས་རྩལ་རྩེ་འགོ་བཙུགས་ཚར་པ་དང་པོ་ནས། རྒྱགས་པ་ཆགས་བཅུག་མ་རེད་ར་མ། རྒྱགས་པ་ཆགས་བཅུག་མ་རེད་ལ་ད། ཨ་མ་ཁ་ལག་ཟ་དེ་ད་མ་དེ་ང་རང་ཁ་ལག་ཟ་ཡིན། མཇལ་ཡོང་། ཨ་ནི་ཁ་སང་ངའི་བརྙན་ཐུང་ཚང་མ་མི་དཔེ་མང་པོ་དགའ་བོ་བྱེད་འདུག་ར། ཐུགས་རྗེ་གནང་ཚང་མ་ལ། ཨ་ནི་ཀོ་མེན་ཁ་ཤས་སྡུག་ཅག་བྲིས་མཁན་འདུག It's okay. ཨ་ནི་སྡུག་ཅག་བྲིས་མཁན་གཅིག་གིས་བྲིས་དེ་ཡིན་ར། ཡིན་ཅེ་འདི་ཚོ་ལ་ཡང་སོ་སོ་སེམས་པ་སྐྱིད་པོ་ཡོད་ས་མ་རེད། ཡར་རྒྱས་འགྲོ་ཡ་མེད་ར། So it's okay. I really don't care. So ང་རང་ལྷོད་ལྷོད་བསྡད་དེ་ཡོད། ད་ལྟ་ནི་ལན་ཆི་ཟ་ཡ་ཡིན། ཨ་ནི་ད་རིང་29་རེད། 29། སང་ཉིན་གནམ་གང་རེད། ང་29ལ་འགྲོ་ཡ་རག་མ་སོང་། ག་ཅི་ལབ་ན་སྙིང་རྗེ་ཨ་མ་བདེ་པོ་ཡོད་མ་རེད། ཨ་ནི་it's okay། ཨ་ནི་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་མེད་ར། སོ་སོ་ཕ་མ་མཉམ་དུ་ཡོད་ན་ལྷོད་ལྷོད་སི་པན་བྱས་བྱས་ནས་སྐྱིད་ཤོས་འོ་དེ་ར། མཇལ་ཡོང་ཚང་མ་ལ་ལ། ཡང་བསྐྱར་ངས་མུ་མཐུད་ནས་སྟོན་གོ། ཚང་མ་ལ་ལ་བའི། མི་དེ་བས་འདི་ཅི། ད་མ་དེ་བས་ཀྱི་ཊི་ཊའིམ་རེད་ས། རྩམ་པ་བླུགས་པ་ས། མ་དེ་ཊི་ཊའིམ་ཆེས། ད་མ་དེ་ང་རྩམ་པ་བླུགས་ཡ་ཡིན་ལ་ས་དེ་ད་མོ། པིའོར་འདིར་ད་ཁྱེད་རང་ལྷ་ཁེང་བར་ཨ་མ་དེ། འདི་མ་དེ་ང་ལ་འདི་བྱིན་ས། འདི་ག་ལ་བཞག་ནི་ར་བི་ཌིའོ་བཟོས་ས་ཨ་ཅག་ཁྱེད་ར། ཨ་མ་སེམས་ཤུགས་དེ་ཡོད་རེད་མོ་ལ། ང་ལ། ཨ་མ་སྤེན་པ་ལྷ་མོ་ཇ་བཏུང་ཡ་ར། ཨ་མ་སྤེན་པ་ལྷ་མོ་གཉིད་ཚོགས་ཡོད་རྒྱག་དང་ག་འདྲས་རེད། ནའིཊ་ཌིའུ་ཊི་ཤོར། གཞས་ཡོད་བཏང་ས་ར་ད་ཅི་ད་དེ་རྩམ་པ་དང་མཉམ་དུ་ཟས་རེད། ང་དེ་འདྲས་བསྡད་བསྡད་ད། Oh my God། དཀོན་མཆོག་གསུམ་པོ་མཁྱེན། དཀའ་ལས་ཁག་ས། འགྲོ་ན་འགྲོ་ཡ་མི་འདུག་ད་བསྡད་བསྡད་རེད། ཨ་ཡོ་ཡ་མ་ཅིག་འགྲོ་དགོས་བསམ། འགྲོ་ཐུབ་མི་འདུག་ཨ་ནི། བོའི་རེད། I used to call him Chocho. ཨ་ཁུ། ཧའི་ལབ་ད། Hi. How are you ལབ་ད། ཅིག་ལབ་འགྲོ་ཡོད། Salute. ངའི་ཨ་ཁུ་ཡང་འདིར་བསྡད་ཀྱི་ཡང་། དུས་ཚོད་ཅིག་ལ་རང་ཨ་ཁུ་ཡང་འདིར་ད། Dave. ཨ་ཁུ་ཊེ་ལེན་ཊི་གཅིག་སྟོན་ད། Para Special Force. ཨ་ཁུ་ཊེ་ལེན་ཊི་གཅིག་སྟོན་ད་ཊེ་ལེན་ཊི། ཨ་ཁུ་ཊེ་ལེན་ཊི་ཡོད། ཊེ་ལེན་ཊི་གཞས་ད་གཞས་བཏང་ད་ཊེ་ལེན་ཊི་ཡོད་ཚར་ད་སྨྱོ་ར། དང་པོ་རང་སོན་དེ་ག་དེ། SP1200ག་རེ་བཏང་འདུག་ཨོ་ག་རེ་བཏང་གཞས་བཏང་ད་ཨ་ཁུ་གཞས་བཏང་ད། དེ། सावन की घटा छाई, ये देश के दिल झूमा, ले प्यार में अंगड़ाई, दीवाना हुआ बादल। वाह, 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 क्या बात है। ཨ་མ་ཝ་ཝ་ཝ་ལབ་ད། ཁོ་ལ། བྱུང་ལིན་ད་ལ་ས། ཨ་ཅེ་ཨ་ཁུ། After the break ར། After the break. Losar के बाद। लोसर के। लोसर के पहले करना, अच्छा। ठीक से। ཨ་མ་ང་གཉིས་ཝོག་ཨི་ཝི་ནིང་ཝོག་འགྲོ་དེ་ཡོད། ཨི་ཝི་ནིང་ཝོག་ར་ཨ་མ། ཨི་ཝི་ནིང་ཝོག་ཨི་ཝི་ནིང་ཝོག་དེ་གལ་ཆེན་པོ་རེད། ཨ་མ། The first time evening walk after come from New York. ཨ་མ་ནིའུ་ཡོག་འགྲོ་དེ་རེད། Okay, see you. མ། ག་ལེ་ག་ལེ་གོམ་པ་ཡར་སླེབས་པ་རེད། དོ་སྐོར་ད་ཡ་བེད་མ་འགྲོ་ཨ་མ་ཡ་རི་ཡོང་། ག་ལེ་ག་ལེ་འགྲོ། ཨ་མ་ང་གཉིས་ལག་པ་སྤྲད། ལག་པ། རི་ག་ཟེར་ན་ཉང་ར་ཡ། ག་ལེ་ག་ལེ་འགྲོ། ར་མ། སྐྱིད་ད། འདི་དེ་གནམ་གཤིས་ཡོད་སྐྱིད་འདུག་ཨ་ནི་འདི་ང་ཚོ་ནང་རྒྱབ་ལོགས། ང་ཚོ་ནང་ཕ་གི་ད་དེ་ར་མ། སོབ་སོབ་ཕྱིན་ལེ་ར། ཐག་རིང་པོ་ཡོད་མ་འགྲོ་འགྲིག་གོ་རེད་དཀའ་ལས་ཁག་ན། ལོ། ཕ་གི་སྙིང་རྗེ། ཨ་མ་ལ་གདན་བཏིངས་ཏེ། ར་མ་དེ། གདན་དེ་ར། मालकिन को then तो बनता है ར། मालकिन को then तो बनता है। ཨ་མ་གོམ་པ་ཡོད་ཡོག Yes, I like it. This is what I need. See, ཨ་མ་དེ། ཧུབ་རྒྱག་དང་ཆུ་ཡོད་དེ། ར་མ་ག་ལེ་ག་ལེ་དེ། There we go. That's ཡག་པོ་བྱས་ལྷོད་ལྷོད་བྱས་དེ། Good job. ཨ་མ། ཝོག་ཡག་པོ་བྱས་ད། Good. ཆུ་འཐུང་གས། ཆུ་འཐུང་། ང་ཚོ་དེ་ག་ཁྲིད་རག་ག་དེ། In gratitude to the elders of the K village for their love and nurturing over the years. དེ་ཚོ་འགྲོ་ར་ང་ཚོ་ལམ་ཁ་ཨེ་འདྲ་བཟོས་ར། འདི་ཚང་མ་སྐོར་ར་བརྒྱབ་ནས་ལམ་ཁ་བཟོས་སོང་ང་རང་ཚོ་གི་ད། གཞིས་ཆགས་ནང་ལ་ང་རང་ཚོ་གི་ད་ཆུང་ཆུང་ནས་མཉམ་དུ་བྱས་ཨ་ནི་ཕྱི་རྒྱལ་ལ། ཨ་ནི་ཕྱི་རྒྱལ་ལ་ཚང་མ་ཕྱི་རྒྱལ་ལ་འགྲོ། ད་ཕྱི་རྒྱལ་ལ་འགྲོ་ཚར་དུས་སོ་སོ་ཚང་མ་དཀའ་ལས་བརྒྱབ་ཨ་ནི་དངུལ་འདི། ཨ་ནི་this is གཞིས་ཆགས་ནང་ལོགས་ལ་ད་རྒན་གོག་དང་སོ་སོ་ཕ་མ་དང་འདི་ཚོ་དེ་སྐོར་ར་རྒྱབ་པ་དང་འདི་ཚོ་ལ་དཔེ་ལས་སླ་པོ་བྱས། རྐུབ་བཀྱག་དེ་འདྲས་འདྲ་བོ་དང་ཨ་ནི་གློག་སོ་ལར་དང་དེ་འདྲས་འདྲ་བོ་ཞིག་མང་པོ་དཔེ་དེ་བྱས་ཡོད་རེད་འདི་གི། འོ་དེ་གི་རེད། ཚང་མ་ལ་ལ་ལ། ངའི་ཨ་མ་བཞུགས་ཤག་ཤག་རང་གཙང་མ་བཟོས་བསྡད་ཤག་ནང་ཟུར་དེ་ད་དུས་གཙང་མ་བཟོས་ན་མ་བྱུང་ས་མ་རེད། ཨ་ནི་ཨ་མ་ང་རང་གཉིས་དེ་ལ་བསྡད་བསྡད་ཡོད་ར་ཨ་མ། ངས་དེ་ལ་བསྡད་དེ་མ་བསྡད་བས་ནི་ཉིན་བྱེད་ཆང་མ་རྒྱག་དེ་ཤག་ད། ཐ་ལ་ལངས་ཤིང་། And very nice མ་བསྡད་བི་ལ། Thank you. ཨ་ནི་དེ། ཁྱི་དེ། གཙང་ཏིང་བཟོས་དེ་མ་དེ་ངས་ཆ་ག་ཆང་མ། ང་ཆ་ཆོ་དེ་ཡག་པོ་བྱེད་ཡ་ཤི་ནས་མི་དེ་ཚོ་ང་ལས་ཀ་བྱེད་ཀྱི་མི་འདུག་ལ་སར་དེ་མ་དེ། ཁྱོད་ང་ཏི་ཟེ་ལས་ཀ་རོ་བསྐུར་མ་ཤི། ཕ་ལེ། ད་དེ་རྒན་གོག་སྐོར་རྒྱག་དགོས་ཟེར། ཨ་མ་པད་མ་དང་ཨ་མ་དྲན་ང་། ཨོ་ད་བཀྲ་ཤིས་བདེ་ལེགས་སུ་ར་མ། བི་ཟི་རེད་བི་ཟི་བི་ཟི། དེ་ད་ང་ཚོ་རྒན་གོག་ངེད་ལ་ས་བསྡད་ས་དེ་བསྡད་དང་ལྷེ་ལྷེ་ཕྱིན་ཚང་མ། ཨ་ནི་ད་རིང་དགུ་གཏོར་རེད་དགུ་གཏོར། ང་ཚོ་ལྷེ་ལྷེ་ཕྱིན་བསྡད་དེ་ཡོད་དེ་ཁྱི་དེ་རེད། ལི་ས། ཨ་ནི་གནམ་གཤིས་ཡོད་སྐྱིད་པོ་འདུག་ཨ་མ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 ་ད་དེ་ལྷེ་ལྷེ་བསྡད་དེ་ཡོད་ད། ཨ་ནི་ཏིང་ཏིང་ཆིག་གོ། ས་སུར་ཇི་ར། ང་ཚང་མ་ས་སུར་ཇི་ར། དེ་ད་ང་ཚོ་རྒན་གོག་ཁོང་ཚོ་སྔ་དྲོ་ག་འདྲ་འདུག་དེ། ཨ་ནི་མ་དེ་ད་འདི་གཙང་མ་བཟོས་ཏེ་ཞིང་ཆེན་གཙང་ཏིང་བཟོས་ཏེ། ལེ་ལེ་སོབ་སོབ་དེ་རེད་ལེ། ཨོ་ཡ། ད་ངེད་ཀྱི་རྒྱལ་སྒོ་བཟོས་ཡིན་ད། རྒྱལ་སྒོ་དེ་རྒྱལ་སྒོ་ངའི་རྒྱལ་སྒོ། ཨོ་ཡ་དགུ་ཐུག་རྒྱལ་སྒོ་ངས་བཟོས་ཡིན་དོ། ད་ང་ཚོ་དེ་ལྟ་དང་ནང་མི་མང་པོ་ཡོད་ན་འདིར་བསྡད་ད། འདི་ནང་ལོགས་ལ་ད་ངས་རེ་རེ་བླུགས་ཤར་ད། ང་རང་ག་རེ་བཟོས་ན་བཟོས་ཤར་ཡིན་པ་ད། ངའི་ནང་དངོས་གནས་བསྡད་རོགས་ད། འདི་བཟོས་ཡོད་ད་ངས་ཀྱི། ཡ་ཨ་མ་པད་མ་ལྷ་མོ་དེ་བསྡད་ཤག་ཨ་ནི་ཕ་གི་བསྡད་ཤག་ངས་ཀྱི་ར་རྒྱལ་སྒོ་ཅིག་བཟོས་ཚར་ཡིན་དོ། རྒྱལ་སྒོ། ཡ་ད་དེ་ངས་མཆོད་མེ་བཟོས་ཚར་ཡིན་ད། ཁྱོད་ལ་ད་མཆོད་མེ་ས་ཕུལ་ཡོད་ད་ཝེ། དེ་ཐ་མ་དེ་གྲོ་ལུ་གྲོ་ལུ་བྱེད་དེ། མ་དེ་གྲོ་ལུ་གྲོ་ཚ་ཟེ། ངས་ད། ནད་མེད་ཚེ་རིང་ཚང་མ་རྒྱུག་ལ་ར། ལུས་ཀྱི་ན་ཚ་བཀག་བར་ཆད། དེ་ལོ་གི་ཚང་མ་དེ་ནང་ལ་རྒྱུག་པ་བྱེད། ཁྱེད་རང་རྒྱལ་སྒོ། ནི་ཨ་མ is happy and Ani is also happy and Ama is also happy, right, Ama? Okay. ད་ངས་དེ་རྒྱ་མི་མིག་བཟོས་ཤག་ད་སྣ་ཁུག་མེད་ད། རྒྱ་མི་ལ་མིག་མེད་ན་མིག་གཉིས་གར་བྱས་ད་སྣ་ཁུག་མེད་ད། ད་རྒྱལ་སྒོ་ལ་ངས་ལོ་སྣུམ་ཅིག་བླུགས་ཡིན་པ་ད། པེ་ཤ་དེ་ཤ་ད་ཡིན་ད། ད་བཟོས་ད། ད་ཀླད་ཀོར་ད། སེ་ངས་ངར་ད་ང་། Me. That's me. དེང་སང་རྒྱགས་པ་ཡོད་ཆ་ཤ། ཨོ་ད་དེ་དགུ་ཐུག It's ready. མ་དེ is putting དགུ་ཐུག and Ama and everybody is having དགུ་ཐུག་ད་this time དགུ་ཐུག་ང་ཚོ་གཅིག་པུ་རེད། ནི་ཨ་ན་ང་ཚོ་བུ་མོ་ནི་ཟི་བེ་ཏྲི་སླེབས་རྒྱུ་རེད། ཕ་ནས་ད་ཞི་ནི་སླེབས་དེར་ད་ལེ་ཆ་རེད། ཨ་ནི་waiting for this དགུ་ཐུག་ལ་ཟོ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 ། དགུ་ཐུག་འདི་ང་ཚོ་གི་ད་རིང་འདི་ཚ་བ་འདི་ལ་ཆེ་ད་ང་ཚོ་ད་དགུ་ཐུག་ལོ་སོ། གར་ས་ག་རི་ག་རི་ཕེ་ཤོ་ལེ་རེ་ག་རི་རྒྱུག་ལེ་རེ་ཧ་མ་གཅིག་ལ་གི་ཡོ། ལྷ་རྒྱུག་འདྲེ་རྒྱུག་རེ་ག་རེ་གཅིག་ལ་ཡོ། ཀ་བར་ཆད་ཚང་མ་རྒྱུག་ཀ་བར་ད། ད་ང་ཚོ་དེ་དགུ་ཐུག་དགུ་གཏོར་གཡུག་གོར་ད་ད་ཡིན་ན། ཨོ་ཡ་ཡ། ས་དེ་དེ་སུམ་མདོ་དེར་གཡུག་བ་རེད་ང་ཚོ།